དེ་བཏང་ན་ད་གསེར་དངུལ་ཟངས་ལྕགས་བཞི་བོ་བཞི་ཡི་སྟེང་ནས་ཐོ་མོ་རྟ་བྱ་གཉིས་གཉིས་ཀ་གཅིག་ག་བསྡུས་སྟེང་ནས་ལྔ་བོ་དེ་མྱིང་ང་ད་དྲག་ཞན་རིགས་ལྔ་དེ་བཏང་། ཡིན་པ་རྒྱ། འདི་ན་བཤད་རྒྱུ། ཐོ་མོ་རྟ་ཁེ་རེ་བླངས་བཏང་ན། དྲག་ཞན་རིགས་དྲུག་ཡེད་གོ་གི། ཐོ་མོ་རྟ་ར་བྱ་གཉིས་གཉིས་ཀ་རྒྱུ་བ་གཅིག་རེད། དཀར་ནག་གི་ཁྱད་མ་གཏོགས་མེད་ཟེར་གི། དག་གཅིག་ག་བསྡུས་བཏང་ན་ད་དྲག་ཞན་རིགས་ལྔ་དེ་ཡིན་ངེས་རེད་བཞིན་རེད། དེ་མོ་ཟིག་རེད་ཡང་། དེ་ལ་ཡང་སྣ་གཅིག་པོ་གཅིག་པོ་ཡིས་ཡོང་རྒྱུ་དཀའ་ནི་རེད་ཡ། གསེར་ཞུན་ཁེ་རུ་དངུལ་ཞུན་ཁེ་རུ། ཡང་ལྕགས་ཞུན་ཁེ་རུ་ཡིས་དེའི་ཡོང་རྒྱུ་དང་པོ་དཀའ་ནི་རེད་ཡ། འདི་ཚོ་ནི་འདི་ཚོ་སྨན་པ་ཨ་ཙ་ཟིག་ཡོད། དེའི་ང་ཅིག་ཁྱེར་ཡོང་ད་འདི་ཚོ་ས་ཐོག་ཏུ་ནི་འདི་ཨེ་རེད་ཟིག་ཁྱེར་ཡོང་ད་ར་དངུལ་ཞུན་ཟིག་རེད་ཡ། ཀ་རུ་ད་སོལ་མ་འདི་ནི་དངུལ་རྐྱང་བ་གི་ཞུན་ཟིག་དངུལ་ཞུན་ཟིག་ང་གཉིས་ཀ་ཡི་གེ་དངུལ་ཞུན་རེད་དེ་ངས་བཟུང་བཏང་དེ་ན་ད་ངས་ད་འོང་དེ་ཁྱེར་ར་ཡོང་གོ་ཟེར་གོ་དུས་དེ་རི་ཁྲོད་ལ་ཡོད་སོང་ནི། དེ་རི་ཁྲོད་ལ་ཡོད་ད་རི་ཁྲོད་ལ་མ་ཕེབས་ནི་ག་གེ་རིག་འོ་ནོ་ཁྱོད་སོང་དེ་ན་འཇོག་ཁ་ཉན་ནི་མ་རེད། ཡ་དེའི་འཕྲོ་ནས་ད་རྐྱང་བ་ལ་གཉིས་འདྲེས་10་ཐམ་པ། གསེར་ཞུན་བཞི་སྟེ་དངུལ་ཞུན་10་ཐམ་པ། ཟངས་དང་བྱ་གཉིས་འདྲེས་པ་གཉིས། ཟངས་གསུམ་འདྲེས་པའི་10། གསེར་དང་གསེར་འདྲེས་པ་ལྔ། ལྕགས་འདྲེས་པ་གཅིག་གཅིག་བདུན་ལྔ། རེ་རེ་ནས་ད་བཞི་བཞི་འདྲེས་པ་གསུམ། རིགས་ལྔ་ཐམས་ཅད་འདྲེས་པ་གཅིག་ད་དེ་མོ་གི་དབྱེ་བ་ཡེད་བཏང་ན་དབྱེ་བ་115་ཡོད་དེ་ཟེར་བ་ནི་རེད། འདྲེས་པ་ར་དེ་ཡང་དང་པོ་མཆོག་གི་གཅིག་རབ་ཀྱི་གཅིག་འབྲིང་གི་གཅིག་ཐ་མ་གི་གཅིག་དེ་མོ་ཡིན་ནི་བཀར་བཏང་ན། དྲག་ཞན་ན་ཡང་དེ་མོ་དབྱེ་བ་མང་ཟེར་བ་ནི་རེད། དྲག་ཞན་ན་ཡང་དེ་མོ་དབྱེ་བ་མང་ཟེར་བ། མང་ཟེར་བ་ནི་རེད། ད་གང་ལྟར་བྱས་ཀྱང་ཁྱེད་རྣམ་པས་བལྟས་ར། མདོག་པ་ཤས་ཆེ་ཆུང་གི་དག་གི་བསྒྱུར་གི། དཔེ་འཇོག་རྒྱུ་ན་གསེར་དངུལ་གཉིས་ཀ་འདྲེས་ཡོད་ནི་རིགས་ཀྱི་ཆི་ཡིན་གྱི་ན། གསེར་ཤས་ཆེ་ན་དཀར་བོ་སེར་ཤས་ཅན་ཟིག་དངུལ་ཤས་ཆེ་ན། ད་དངུལ་ཤས་ཆེ་ན་དཀར་བོ་སེར་ཤས་ཅན་ཟིག་གསེར་ཤས་ཆེ་ན་སེར་བོ་དཀར་ཤས་ཅན་ཟིག་དེ་ཡོད་ནི་རེད། ཡང་ཟངས་འདྲེས་ནོ་ཤས་ཆེ་ན་ཡང་དམར་བོ་དཀར་དམར་སེར་གསུམ་གི་གང་གི་ཤས་ཆེ་ན་དེ་མོ་ཟིག་རེད། ད་ཁིར་གི་མདོག་པ་དེ་གང་ཤས་ཆེ་ན་དེ་དག་གོ་གཙོ་བོ་བཟུང་བཏང་ནི་བོ། དེ་འཕྲོ་དེ་འོར་གི་གཅིག་གི་ཤས་ཆེ་གི་གཅིག་གི་མདོག་པ་དེ་ནང་ང་འདྲེས་གི་འདོད་ནི་མདོག་པོ་མྱིང་བཏགས་གི་དེ་འཇོག་གོ། ད་གསུམ་འདྲེས་ཡོད་ནི་རེད། བཞི་འདྲེས་ཡོད་ནི་རེད། ལྔ་འདྲེས་པ་ར་གཅིག་ཡོད་ནི་རེད། དེ་ཁུ་གི་ཁ་དོག་གི་ཁོང་གི་དབྱེ་ཐུབ་ནི་མ་རེད། དེ་དྲག་ཞན་གི་རྩ་བའི་དྲག་ཞན་དེ་ཡིན་ད་ཕྱིན་ཆད། འོར་གི་དྲག་ཞན་འདི་བོ་ད་ཕྱིན་ཆད་རྒྱ་གི་བཙོང་གོ་ནོ་དེ་བོ་རིལ་མ་ཟིག་ཡོང་བ། རིལ་མ་ཟིག་ཨ་བྲ་གི་རེད། ཁྱེད་ཀྱི་ཨ་བྲ་ཨེ་ཟེར་འདི། ཨ་བྲ་རེད། རྟ་ཕྱེ་མ་ཟིག་འདི་ན་ཡོད་ཅིག་ཨོ། རྟ་དྲ་གི་ཨ་བྲ་དེའི་རིལ་མ་རིག་ནི་ཟིག་རིལ་མ་རིག་ནི་ནང་ནས་འབྱར་བག་ཅན་ཟིག་རིལ་མ་འདི་མོ་འདི་མོ་ལག་ལོག་ཡེ་ཡོད་ནི་ཟིག་ཁ་བཀར་རྒྱུ་ལ་ཅིག་དཀའ་ནི་དེ་མོ་ཟིག་འབྱར་བག་ཅན་ཟིག་འབྱར་རི་དཀའ་བའི་དང་ནི་དེ་མོ་རིལ་མ་ཟིག་ཡོད་པས། དེ་རིལ་མ་དེ་རྫ་བྲ་ཟེར་ནོ་གི་རིལ་མ་རེད་ཡིན་རྒྱུ། རྫ་བྲ་ཟེར་ནོ་གི་རིལ་མ་རེད། རྫ་བྲ་དེ་རྩྭ་ཟ་རྒྱུ་ཡོད་ནི་མ་རེད། བྲག་མཐོན་པོའི་མགོ་ན་མ་ནི་ཡོད་ནི་མ་རེད། བྲག་མཐོན་པོའི་ནང་གནས་ཀྱི་ད་ན་འོ་ཁིར་གི་བྲག་ཞུན་དེ་བདག་གོ་ནི་རེད། ཁིར་གི་འཚོ་བ་དེ་རེད། བྲག་ཞུན་དེ་འཛིན་ན་འོ་བྲག་ཞུན་དེ་བདག་གོ་ནི་རེད། འོ་བྲག་ཞུན་དེ་མ་ར་སྟུག་པ་ཡི་བཏང་ནོ་དེ་ར་ད་འོ་བྲག་ཞུན་ཡིན་དེ་ནི་རྒྱ་ནང་ནས་དེ་བཙོང་གོ་ནི་རེད། འོ་ཀེ་རེ་ཉོ་གི་རེ་ཡོད་ནི་རེད། ད་གི་རིལ་མ་དེ་བཙོང་ངེ་ཉོ་གི་རེ་ཡོད་ནི་རེད། དེ་བརྐུ་གི་རེ་ཡོད་ནི་རེད། ད་ངས་ཁྱེད་རྣམ་པ་བཤད་རྒྱུ་ཟིག་ད་ཁྱེད་རྣམ་པས་དེ་ཨ་བུ་རིན་པོ་ཆེ་གསུང་རྒྱུ་ཟིག་ནོ། ཕྱི་ཁ་སྤྱོད་དུས་བཅོས་མ་མ་ཡིན་པ་ཡིན་ཟེར་ནི་རེད། ནང་ཁ་སིམ་དུས་བཅོས་ནས་རྒྱུ་ལ་གཅིག་གི་ལྟ་དགོས་ནི་རེད་ཟེར་ནོ་མ་ལགས་ན། ཁྱེད་རྣམ་པ་འདི་ན་ཕྱི་ཁ་སྤྱོད་དུས་ད་ཚོ་ཕྱི་ཁ་བྲག་གི་ཚ་གདུང་གི་སྐྱེ་ནོ་གསེར་དངུལ་ཟངས་ལྕགས་གི་ཁུ་བ་ཡིན་ཟེར་དགོས་ནི་རེད། དེ་མ་ཟེར་ན་འུ་ཚོ་བོད་ཆ་ཡི་ད་ཨ་བུ་རིལ་མ་བརྐུ་གི་རེད་གཏོང་ནི་རེད། ད་གི་དེ་ཀུ་རེ་ད་ཚོ་དེ་དེ་ནས་ནང་ཕན་གོ་གི་དེ་ཚོང་ནི་རེད། ད་ཕྱིན་ཆད་ངི་ཁ་ཅིག་ལས་ན། དེའི་རིལ་མ་དེ་ལག་ཡོང་རྒྱུ་ཟིག་ར་ཡིན། ད་ཕྱིན་ཆད་ངི་དུ་རང་གི་ས་ཆ་ན་ར་ཁྱེད་ཀྱི་བྲག་ངོ་མཐོན་པོ་དེ་ར་ཡོད་པས། འདི་མོ་ལག་ལོག་གི་ཆག་གི་ཡོད་པས། དེ་མྱི་སོང་ནི་མི་ལོན་ས་དེ་མོ་ཡོད་པས། ངི་དེ་ར་དེ་འུག་རྒྱག་པ་ཡིན། འུག་རྒྱག་ཡིན། ཁིར་གི་ཀ་ཏག་སྐྱིད་དུ་དེ་འདོ་སོ་སྟེ་གི་འུག་རྒྱབ་ན་སྐྱིད་དུ་ནི་གཏོར་བཏང་ན་ལག་ལོག་གི་ཆེ་མ་ར་ཧོང་མོ། དེ་བཏང་ན་ད་ཡོད་སོ་ནི་ད་གཏོར་རྒྱུ་གང་ར་ལོན་རྒྱུ་རེད། གཏོར་རྒྱུ་གང་ལོན་ན་དེ་མོ་གཏོར་རྒྱུ་གང་ལོན་ན་ཁྱེད་དག་བདེ་གཏོང་། བདེ་གཏོང་བ་རིལ་མ་གི་ལུང་བ་གཏོང་རིལ་མ་གི་ཆད་ཀྱི། རིལ་མ་ལུང་བ་གཏོང་བ་དེའི་འཕྲོ་མ་གི་གཅིག་ཆོག་པ་གཏོང་བ་དེའི་འཕྲོ་མ་དེ་ད་མོ་ཁེ་ཁ་འདྲ་ཁེ་བདེ་གཏོང་ར་འུ་ཁ་འདྲ་ཡོད་པ་དེ་འབབ་ནི་རེད། ད་རང་གི་ཆི་མོ་བརྐུས་ན་བྲག་ཞུན་རེད་མོ། དེ་ཙམ་པོ་དེ་ངའི་སློབ་མ་གི་རི་ཀ་དེ་ད་བྲག་ཞུན་ཁྱེད་ཀྱི་རིལ་མ་ཡིན་ཕན་མི་ཉན། རིལ་མ་ཡིན་ནི་ཧང་ན་ཙིག་མི་ཧ་གི། ཁྱེད་ཀྱིས་དེ་མ་ཡེ། དེ་མང་ཡེ་ཉོ་རྒྱུ་རེད་ལོ་ནི་འདུག་རེད། ལུང་བ་གཏོང་བ་དེ་ཁ་འདྲ་བཤད་གཏོང་ར་ད་ཁ་འདྲ་ཡུག་པོ་ན་ལྷ་ནི་རེད། ཡང་། ད་དེ་ཚོ་ཕྱི་ཁ་སོ་སྐྱི་ཙི་ག་ར་ལྷིས་ནང་ཁ་སེམས་སྐྱི་ཙི་ག་ར་ལྷིས་དེ་མོ་དེ་རེད། སྤྱིར་ན་ཁ་དོག་དྲི་རོ་བསིལ་ཆུ་ལ་སྦྱར་ན་སྙིགས་མ་མེད་ཟེར་བ་ནི་རེད། ད་གི་བྲག་གི་གསེང་ནས་བུད་ནོ་དེ་ཁ་དོག་གཉིས་འདྲེས་གསུམ་འདྲེས་གང་ཡིན་ན་དེ་དེ་འཕྲོ་ནས་དྲི་མ་ཅན་ཟིག་ཡིན་ཡ། ད་དེ་བཞིན་དེ་དྲི་མ་ཡག་པ་ཟིག་ཟེར་དགོས་ནི་ར་ཁ་དབུགས་ཟེར་དགོས་ནི་ཅིག་བྲོ་ར་མི་ཉན། དེ་འཕྲོ་ནས་རོ་ར་ཅིག་མངར་བ་ཟིག་བྲོ་དེ་རོ་ཟིག་མངར་བ་ཟིག་བྲོ། ཁ་དོག་དྲི་རོ་གསལ་བོ་ཡིན་ན་ཧྲ། དེའི་འཕྲོ་ནས་ཁིར་གེ་ཆུ་ནང་ལྷུང་བ་གཏོང་ར་ཆུ་ནང་ནས་ཁིར་གེ་བཏང་སོང་ད་དོ་སྙིགས་མ་མེད་ན་ཧྲ། དེའི་འཕྲོ་ནས་ཡར་འདི་ཤེས་ཁྱོག་ར་ལྗི་ན་ཧྲ། འདི་ཤེས་སེམས་མིག་ཤེས་ར་མ་ཆུད་ན་ཧྲ། ཁྱོག་གི་ཟངས་ཁྲག་ཡོད་ན་ཧྲ། ཁྱད་པར་དུ་གནས་ཤེས། ཁྱད་པར་དུ་ཧྲ། ད་དེ་ལས་ལྡོག་པ་རིགས་ཀ་མིན་པ་རེད། ད་ཟངས་ཁྲག་མེད་ནོ་ཟོ། དྲི་རོ་མེད་ནོ་ཟོ། ལྗི་མོ་མིན་ནོ་ཡང་མོ་ཡིན་ནོ་ཟོ་དེ་རིགས་ཀ་ད་ངན་པ་རེད། འདི་ག་རིལ་མ་དོ་ར་ལྗི་མོ་དེ་ཡིན་ཡ། རྫབ་ར་གི་རིལ་མ་དེ་དོ་ར་ལྗི་མོ་དེ་དོ་ཡིན་རྒྱུ་ཡིན། དེ་མོ་རེད། ཅོང་ཞི་རིགས་ལྔ། དུག་སྲིན་རིགས་ལྔ། དེ་རིགས་ཀ་ཡ་ར་ཤི་ཐབས་ནི་རེད། ད་སྨན་ཆུ་རིགས་ལྔ་རེད། སྨན་ཆུ་རིགས་ལྔ་ར་ཆུ་ཐུན་རིགས་ལྔ། ད་ཁོང་གི་སྨན་ཆུ་རིགས་ལྔའོ། སྤྱིར་ན་ཆུའི་སྨན་དེ་ལ་དུང་ཆུ། སྨན་ཆུ། རག་ཤིའི་ཆུ་དེ་མོ་ཟིག་གི་གསུམ་ཡོད་ནི་རེད། ད་དུང་ཆུ་ཁོང་གི་རྒྱུན་དུ་འཐུང་གོ་ནོ་ར། སྨན་ཆུ་ད་དངོས་གྲུབ་ཀྱི་ཚུལ་དུ་ཡང་རྒྱལ་བའི་འཕྲིན་ལས་ཀྱི་ལ་ལུང་ན་བུད་ལོ་ནོ། དེའི་འཕྲོ་ནས་རག་ཤ་གི་ཆུ་ཚན་དེ་ར་ཡང་རྒྱལ་བའི་འཕྲིན་ལས་ཀྱི་བུད་ནོ། དཔེར་ན། ཆུ་ཚན་དེ་ཚོ་ང་ཚོའི་ས་ཚོ་མཚོན་ནས་ཡིན་གྱི་ན། རེབ་གོང་གྲུབ་པ་ཐོབ་པའི་གནས་བརྒྱད་ཡོད་ནི་རེད། གྲུབ་པ་ཐོབ་པའི་གནས་བརྒྱད་དེ་ན། གྲུབ་ཐོབ་བརྒྱད་དུ་གྲུབ་པ་ཐོབ་སོང་ནོ་གི། ཁེར་ཁེ་ལོ་རྒྱུས་ཡོད་ནི་རེད་ད། བྲག་དཀར་ཟེར་ས་དེ་གོ་འདམ་བུ་བྲག་དཀར། འདམ་བུ་བྲག་དཀར་དུ་གྲུབ་གནས་ཆེ་ཟིག་རེད། གྲུབ་ཐོབ་ལི་ཁྲོད་པ་ཟེར་ནི་རེད། དེ་ནས་གྲུབ་པ་ཐོབ་སོང་ནོ་གྲུབ་ཐོབ་ལི་ཁྲོད་པ་ཟེར་ནི་རེད་ད། གྲུབ་ཐོབ་ལི་ཁྲོད་པ་དེ་དང་མ་མཛེས་བཞེས་བཏང་ནི་རེད། མཛེས་བཞེས་བཏང་ནས་གསང་བདག་གི་གདམས་པ་དེ་བླངས་ནས། གསང་བདག་གི་གདམས་པ་དེ་བླངས་ནས་ད་ཁིར་སང་ད་བྲག་ཁུང་ག་དེང་སང་ཉེ་དུ་མོ་ཡི་ས་གི་བྲག་ཁུང་གི་རེད། ད་བྲག་ཁུང་དེའི་ནང་ནས་གྲུབ་པ་ཐོབ་སོང་། གྲུབ་པ་ཐོབ་སོང་ནས་ད་ཏིང་འཛིན་གྱི་ངང་ནས་སྤྱིར་འཇིག་རྟེན་ཁམས་ཀྱི་ལྷ་འདྲེ་ཟུག་རེ་ཀ་ཁྱད་པར་དུ་ཁིར་སང་ང་འདྲེ་གཏོང་མཁན་པོ་གི་ས་བདག་ལེགས་ཉེས་དེ་ད་དབང་དུ་བསྡུས་ནས་མ་ར་གཅིག་གི་ནི་རིགས་གཅིག་བསྡུ་དུས་ད་དོ་ད། ད་ཁས་བླངས་དང་འདུག་ཁས་བླངས་ནས་ད་ཁོང་གི་ནད་དེ་ཁིར་གྱིས་དྲག་ཐུབ་ཡིས། དེ་ནས་མི་ཚད་ད་བོད་གི་སྟེང་ཁ་ནས་འགྲོ་མ་ཉན་ན་ཁིར་སང་གི་དེ་གི་ནན་མོ་ཡི་ད་སྟེང་ནས་སྟེང་ཁ་མ་ཉན་ན་དེ་ད་ཆའོ་བཀོད་པ་མ་ཡོང་ང་ད། ད་ཁོང་གིས་ཆི་ཟིག་ཡེད་དགོས་ན་ཁྱེད་ཀ་མི་ཐུབ་ཆི་ཟིག་འབུལ་དགོས་ན་ཁོང་གིས་དེ་འབུལ་དེ་ནས་ཁིར་གྱིས་ཁས་བླངས་ནས་ད་དོ་ད། མ་འོངས་པ་ན་སེམས་ཅན་ན་ས་བདག་ལེགས་ཉེས་གི་གནོད་པ་ཡོད་པོ་ཐུབ་ནས་དེ་མོ་གི་ཆུ་ཚན་ཟིག་འདི་ནས་ཁྱེད་ཀྱིས་ཕུལ་ན་འུ་ཅོ་འགྲིག་གི། དེ་མིན་ནས་ད་འུ་ཅོ་འགྲིག་རྒྱུ་མེད་དེ་ད། འགྲིག་ཁ་མ་ཉན་ན་དེ་ད་དོ། འུ་དེ་ནས་ཆུ་ཚན་ཟིག་བ་ལོ་ཡིན་དང་སོང་། ང་ཚོ་རེབ་གོང་གི་ཕྱོགས་གི་ཆུ་ཚན་དེ་གའི་དགའ་བོ་རྒྱབ་གི་རེད། ད་དེ་མོ་དེ་མོ་ཡིན་ནས། གྲུབ་ཐོབ་ར་དེ་མོ་གི་རྒྱལ་བའི་འཕྲིན་ལས་བརྟེན་ནས་འབུལ་དགོས་ནི་དེ་མོ་རེད། ད་དེའི་ནང་གི་སྨན་ཆུ་རིགས་ལྔ་ཟེར་གོ་ནོ། ད་འཚོ་བྱེད་གྲུབ་པ་གི་གཞུང་གི་དབུགས་ཆུ། ད་ཅི་བཤད་ནོ་གི་ནང་གི་དུང་ཆུ་སྨན་ཆུ་རག་ཤིའི་ཆུ་གསུམ་ཡོད་ནོ་ནང་གི་དུང་ཆུ་དེ། ད་དབུགས་ཆུ་བཤད་རྒྱུད་ཀྱི་ནང་ན་ཆུ་རིགས་བདུན་གསུངས་ནོ། དེ་མོ་རེད། རེད་ད། ད་སྨན་ཆུ་རིགས་ལྔ་ཟེར་གོ་ནོ་དེ། ཡིན་པ་རྒྱ་ཅོང་ཞི་རིགས་ལྔ་ས་འོག་ན་ཡོད་ནོ་གི་ཅོང་ཞི་གི་ཆུ་རིགས་བུད་བཏང་ནི་གི་རེད། ཅོང་ཞི་གི་ཆུ་རིགས་བུད་བཏང་ནི་རེད། དེ་ཁུག་གི་ཅོང་ཞི་འདི་ཁིར་གེ་ཆི་ཟེར་དགོས་ནི་ཁིར་གེ་སྨན་ཨ་ད་ཡིན་ཟེར་གི། ཁིར་གེ་ས་འོག་ན་ཡོད་ནོ་ཆུ་དེ་ར་སྨན་ཆུ་ཡིན་ནི་རེད། དེ་ཡི་སྟེང་ན་སྨན་ཆུ་འདི། ད་རིགས་ལྔ་བོ་ཅོང་ཞི་རིགས་ལྔ་བོ་དེ། རྡོ་སྨན་གཞན་པ་ལ་འདྲེས་ནོ་གི་དབང་གིས་ར་ཁིར་ཆོ་དེ་གི་གཅིག་ནི་མ་རེད། ཡང་གནས་ཀྱི་ཁྱད་པར་ར་ཡང་བཤད་རྒྱུ་ཡོད་གི། གནས་ཀྱི་ཁྱད་པར་བྱས་ནས་ར་ཡང་སྨན་ཆུ་རིགས་ལྔ་བོ་དེ་ངོས་འཛིན་སྲོལ་ཡོད་གི། ད་གང་ལྟར་བྱས་ཀྱང་ངོ་བོ་སྐྱུར་ཞིང་ལན་ཚྭའི་དབབ་རླུང་སེལ་ཟེར་ནས། དེ་ག་སྨན་ཆུ་དེ་ ངོ་བོ་དེ་ག་སྤྱིར་དེ་ག་དེ་དེ་ག་ཡོད་ནི། དེ་ག་མཐའ་བཞི་དེ་མཐའ་ཁུག་གི་ལ་མཐའ་གི་དྲི་མ་དེ་ག་ར་བག་ཙམ་ཟིག་ཡོད་ནི། དེ་མོ་དེ་ཡིན་ཚུལ་དེ་སྤྱིར་ལ་མཐའ་གཉིས་ཀའི་རོ་གི་བད་ཀན་དང་རླུང་ལྡན་པ་བད་རླུང་ལྡན་པ་ཟེར་གོ་ནི་རེད། འོར་གི་སྤྱིར་གི་རྩིབ་ན་མངར་ཤས་ཟིག་དེ་ག་ཡོད་ནོ་དེ་བད་ཀན་དང་མཁྲིས་པ་གཉིས་ཀ་ལྡན་པ་ཟེར་གོ་ཡོད། ཡང་སྐྱུར་བ་གི་རོགས་དེ་ཁ་ཚ་བ་ཟིག་ཡོང་ན་བད་ཀན་རྐྱང་བ་ཟེར་གི་ཡོད། སྐྱུར་བ་གི་རོགས་དེ་ཁ་བ་ཟིག་ཡོང་ན་བད་ཀན་དང་ཁྲག་ནད་གཉིས་ཀ་འདུས་པ་དེ་འཇོམས་གི་ཡོད་གསུངས། དེ་བཞིན་དུ་སྐྱུར་བ་དང་ཁ་བ་གཉིས་ཀས་བད་ཀན་སྨུག་པོ་སེལ་ལ། དེ་མོ་གསུངས་པས་ད་དེ་རོ་གི་ལ་ཁ་ནས་ངོས་འཛིན་ཚུལ་དང་། ཁུར་གི་ངེས་ཚིག་གི་ལ་ཁ་ནས་སྨན་བླ་དོན་གྲུབ་ཀྱིས་གསུངས་ནོ་ནང་ན། ངེས་ཚིག་ནད་རྣམས་ཞི་བ་དང་། ལུས་ལ་ཕན་ཕྱིར་སྨན་ཞེས་བྱ། དེ་ནི་ད་དཔེ་ནོ་ནས་ཡིན་གྱི་ན། ནད་ཐམས་ཅད་ཞི་བར་བྱེད་པ་དང་། དེའི་འཕྲོ་ནས་ལུས་དང་ལུས་ཀྱི་ལུས་ཟུངས་ལ་སོགས་པ་ལ་ཕན་པའི་ཕྱིར་ན། ད་སྨན་ཆུ་དེ་ནི། ད་སྨན་འདི་ནི་དེ་ནི་བྱ་ནི་ཡིན། བརླན་གཤེར་དངོས་པོ་གྲུབ་ཕྱིར་ཆུ་དེ་ད་ཁུར་གི་ངོ་བོ་ཆུ་རེད་མོ། ད་རླན་པ་དང་གཤེར་བ་གི་དངོས་པོ་ཡིན་ནི་དེ་ཁུ་གི་སྨན་ཆུ་དེ་བཏགས་ནི་ཡིན། དབྱེ་བ་འབྱུང་ཆེན་རྣམ་ལྔ་ཡི། ནང་ནས་ཆུ་ཉིད་གཅིག་པོ་ལ། འབྱུང་བ་ལྔ་ཡི་བདག་ཉིད་ཚང་། ཆ་ཤས་ནུས་པའི་ཁྱད་པར་གྱིས། རྣམ་པ་ལྔར་ཡང་དག་བཤད། དེ་ནི་ད་དབྱེ་བ་འབྱུང་བ་ཆེན་པོ་རྣམ་པ་ལྔའི་ནང་ནས་ཆུ་གཅིག་པོ་དེ། ཆུ་གཅིག་པོ་ལ་ཡང་འབྱུང་བ་ལྔའི་བདག་ཉིད། ད་འུ་ཆོ་འབྱུང་བ་ཆེན་པོ་གཅིག་ལ་འབྱུང་བ་ལྔ་རེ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 ་གི་དེ་སྤྱིར་བཏང་གི་ཡོད་ནི་ར། མེ་ལ་ཡང་མེ་ཡི་མེ། མེ་ཡི་རླུང་། མེ་ཡི་ཆུ། མེ་ཡི་ས། དེ་ནི་ཡང་ས་ལ་ཡང་ས་ཡི་མེ། ས་ཡི་ས། ས་ཡི་ཆུ། ས་ཡི་རླུང་། དེ་ནི་ཞིབ་ཏུ་བཀར་ན། འབྱུང་བ་འདི་འབྱུང་བ་ཆེན་པོ་ལྔ་འདི་རེ་རེ་ལ་དེ་ཡོད་ཁོ་ན་རེད། ཨོ་ཡ། ད་ལྟ་དེ་རིང་ནངས་ཀ་མི་རིགས་གཞན་པ་གི་འབྱུང་བ་གི་རབ་ལ་རབ་ལ་ལས་གོ་ནོ་ནང་ན་ཁིར་ཆོས་དེ་ཤེས་གི་ཡོད་ས་དེ་ཤེས་ནི་ས། འོ་ད་དེའི་ཁུག་གི་ད་ཡང་དེའི་ནུས་པ་གི་ཁིར་གི་ཆུ་གི་འབྱུང་བ་ཆེན་པོ་གི་ཤས་ཆེ་ཆུང་གི་ད་རྣམ་པ་ལྔ་གི་བཤད་ཀྱི་ཡིན། ངོས་འཛིན་སྤྱིར་ནི་སྨན་ཆུ་ཀུན། རགས་ཞིབ་དྲི་བྲོ་ཡ་ལ་དང་། ཅུང་ཟད་དཀར་བའི་ཉམས་ལྡན་ནོ། དེ་ནི་སྤྱིར་བཏང་གི་སྨན་ཆུ་ཟིག་ཡོད་ལ་ཡོད་ཚད་པོ། ངོ་བོ་གི་ཆ་ཡོད་ནི་ཟིག་དཀར་བོ་ནང་ནས་འདི་ཡོན་བཏང་ན་ཧོ་ཆོག་གི་རེད། ད་དེ་འཕྲོ་མ་དེ་ད་ད་མོ་ཡིན་ཚུལ་གི་ནི་དཀར་བོ་ངོ་གི་དེ་ད་འུ་ཆོ་ཆི་ལ་མོ་ཡིན་ནི་ཁེ་མོ་ངོ་ནི་དེ་གི་མི་འགྱོ། ད་མོ་ཡིན་ཚུལ་ནི་དེ་ཟིག་དེ་ཟིག་ག་ཟིག་གི་དཀར་བ་གི་ཉམས་དེ་ག་དེ་གི་ད་ན་སོང་། མ་ལ་ཡི་དཀའ་འགྲེལ་ལས། ཕྱོགས་རབ་འབྲིང་མཐའི་དབྱེ་བ་ཡིས། སྨན་ཆུ་104འབྱུང་སྟེ། སྨན་ཆུ་རིགས་ལྔ་བོ་དེ་ཕྱོགས་ཟིག་རབ་ཟིག་འབྲིང་ཟིག་ཐ་མ་གི་དབྱེ་སོང་ན། སྨན་ཆུ་ར་རིགས་104་104འབྱུང་བ་ཡོད་གསུངས། དེའི་འཕྲོ་ད་འདི་ནས་ངེས་ཚིག་དབྱེ་རྒྱུ་ལ་གནས་གི་དབྱེ་རྒྱུ། ཁིར་གི་ས་གི་ཅུང་ཞིག་གི་རོགས་པ་གི་གྲོགས་གི་དབྱེ་རྒྱུ། དེའི་འཕྲོ་ནས་དུས་ཀྱི་སྒོ་ནས་ཡང་དབྱར་ཁ་ཡོད་ལས་དགུན་ཁ་མེད་ཀྱི་ན་འདྲ། དགུན་ཁ་ཡོད་ལས་སོས་ཁ་མེད་ཀྱི་ན་འདྲ། དེ་མོ་གི་དུས་ཀྱི་སྒོ་ནས་དབྱེ་རྒྱུ་དེ་མོ་བྱེ་བྲག་དཔག་ཏུ་མེད་པ་ཟིག་ཡོད་གསུངས། བྱེ་བྲག་གི་ངོས་འཛིན་ནི་སྨན་བླ་དོན་གྲུབ་ཀྱིས། ཤར་ཕྱོགས་ནས་ནི། ཤར་ཕྱོགས་ནས་ནི་ཤར་དུ་འབབ། དེ་ནི་ད་འདི་ད་ཅིག་ཡོད་ཟིག་ཅིག་མ་གཏོགས་ནི་འོས་ན་འདོད་གི་ར། རོ་མངར་ཆུ་འདི། ཡིན་ཨོ། ཤར་ཕྱོགས་ནས་ནི་ཤར་དུ་འབབ། རོ་མངར་ཆུ་དྲག་ཉ་རྩུབ་སྔོ། སྤྱི་དཀར་འཐུང་ཚེ་གཉན་འཕེལ་བྱེད། ལུས་པའི་སྣུམ་དང་འཇམ་པ་ནི། རླུང་སེལ་སྨན་ཆུ་དམ་པའོ། རླུང་ནད་སེལ་བའི་སྨན་ཆུ་དེ། ད་ཁ་ཤར་ས་འཁོར་རེ་འབབ་ནི་ཟིག་ཡིན་ནི་རེད། ཁ་ཤར་ས་འཁོར་རེ་འབབ་ནི་ཟིག་ཉི་མ་ཤར་ཕྱོགས་འཁོར་རེ་འབབ་ནི་ཟིག་ཡིན་ནི་རེད། ད་དེའི་ཁོ་གི་འུ་ཆོ་ཀ་ར། འུ་ཆོས་དེ་ན་ལེན་དགོས་ནི་རེད་ཡ། འདི་མིག་སྨན་ཧ་གོ་དུས་ད་ཚོ། རྒྱལ་ཁབ་དྲུག་སྦྱོར། རྒྱལ་ཁབ་དྲུག་སྦྱོར་གི་སྨན་དེ་ཕབ་གོ་དུས་ད་ཚོ་ཡིན་ད་མིན་ད་ཆུ་མིག་ཁ་ཤར་ལྟ་ཞིག་ཡིན་དགོས་ནི་དོན་དག་དེ་ཡང་དེ་དེ་ན་ཡོད་གོ་གི། ཆུ་མིག་ཁ་ཤར་ལྟ་ཞིག་ཡིན་དགོས་གི། རྒྱལ་ཁབ་དྲུག་སྦྱོར་ཕབ་བཏང་ན་ངོ་མ། ཁབ་དྲུག་ནང་ཁབ་གསར་བ་དེ་གི་དྲུག་ནང་བཏང་ན་ཁིར་གི་མགོ་རྩིས་པོ་མགོ་རྩིས་བཞི་གི་ནང་ན་གཅིག་ར་ཡོད་མ་ཧ་ནི་ཟེར་སོང་། རྒྱལ་ཁབ་དྲུག་སྦྱོར་གི་སྨན་དེ་ཚོ་དེ་མོ་ཡིན་ནི་དེ་ཕབ་སྐྱིད་པོ་ཆེ་དེ་ཡང་ཡིན་ད་མིན་ད་ཁ་ཤར་ས་འཁོར་ནི་ཡིན་གོ། དེའི་འཕྲོ་ནས་རོ་གཅིག་མངར་ཤས་ཆེ་ནས། རླུང་སེལ་བའི་སྨན་ཆུ་དེ་རོ་གཅིག་མངར་ཤས་ཆེ་ནས། ཆུའི་ཁ་ཡ་ར། ཉ་རྩུབ་ཁིར་གི་ཆུ་དྲག་ཏུ་ཆགས་ནོ། དེ་གཅིག་སྔོན་པོ་ཟིག་ཡིན་ནས། དེའི་འཕྲོ་ནས་རྒྱ་མ་འཇོག་རྒྱུ་ན་ཙི་གེ་ཟིག་རྗེ་ནས། ཀ་བོའི་ངོ་ནས་གཡོན་ན་ར་དེ་གའི་ནུར་རྒྱུ་ཟིག་ཡོད་ནི། དེ་མོ་ཟིག་ཡིན་ནི། ཞེ་གི་ཨ་ཙ་ཟིག་འཐུང་འཐུང་གྱི་ན་ཆེད་དུ་འཐུང་ནས་ཧོང་ངོ་ཤི་ར་གཅིག་དེ་རི་ད་དེ་དག་གཉིད་གཉིད་བ་ཡི་ཡོང་ནི། དེ་མོ་གི་ཆེད་ཡིན། དེའི་འཕྲོ་ནས་རང་གིས་ཆུ་གི་ལུས་ཕུང་ར་འདི་གྱིས་བཏང་ན། དེའི་འཕྲོ་འུར་གི་སྣུམ་ཟིག་གཅིག་མ་ཧར་ན། ཆུ་འདི་ཅིག་སྐྱ་བོ་ནི་འགྲོ་ཡིན་ཟིག་གི། ལུས་དེ་ཅིག་མི་བདེ་བདེ་ཡིན་ནོ་དེ་མོ་དེ་མིན་ནི། གན་གི་ཆུ་གི་གྱིས་བཏང་ན་དེའི་འཕྲོ་ཁ་ལག་ར་དེ་གྱིས་བཏང་ན་འུར་གི་ངོ་ཅང་གི་ཕུར་མི་དགོས་ནི། ཁིར་གེ་ཅིག་ཁིར་གེ་སྣུམ་ཟིག་ཡོད་གི་འདོད་ཁ་ན་འདི། དེ་མོ་གི་ཆུ་འཇམ་པོ་ཟིག་ཡིན། དེ་ལོང་ནས་སེ་བའི་སྨན་ཆུ་ཡིན། ཡང་བྱང་ཕྱོགས་ནས་ནི་བྱང་དུ་འབབ། ད་འདི་ཕྱོགས་གི་འདི་ཚོ་པོ་ཁེ་རེ་མི་ཤེས་ར། ད་འདི་ཡིན་པ་ཀྱ། ལྷོ་ནས་བྱང་འབབ་གོ་ནོ་གི་ཆུ། ལྷོ་ནས་བྱང་འབབ་གོ་ནོ་གི་ཆུ་དེ། ད་རོ་ཁ་བ་ཅན་གི། ཆུ་དག་ར་ཉ་རྩིབ་ལ་ཁ་ཆུ་བོ་ནོ་ཙི་གེ་ཟིག་སེ་ཤི་ཡོད་ནི། རྒྱ་མ་གཅིག་ན། ཙི་གེ་ཟིག་རྒྱ་མ་གཅིག་གི་རྗེས་ནས་ཆུ་གཞན་པ་བཙོས་ན་ཆུ་དྭངས་མོ། ཆུ་ད་ད་དུ་འཐུང་འཐུང་གྱི་ན་ད་བབ་གི་གཉིད་འབབ་ཀྱི་མེད་ནི། ཆུ་འཐུང་བཏང་ན་ཡིན་ད་མིན་ད་གཟེར་གཏོང་ནོ། དེའི་འཕྲོ་ནས་ལུས་ཕུང་བོ་དེ་དག་གཅིག་གྱིས་གཏོང་གྱི་ན། དེ་ཨ་ཙི་གི་ཆུ་བསིལ་བོ་འཁྱག་ཏོ། དེ་མོ་དེ་ཆུ་དྭངས་མོ་དེ་ན། མཁྲིས་པ་སེལ་བའི་སྨན་ཆུ་དམ་པ་ཡིན། ད་འདི། ལྷོ་ནས་བྱང་ང་འབབ་ནོ་ཆུ་དེ། སྤྱིར་བཏང་གི་ར་མཁྲིས་སེལ་གི་ཆུ་ཧྲ་ནི་རེད། མཁྲིས་པ་ལ་མཁྲིས་པའི་ནད་བྱུང་བཏང་ན། མཁྲིས་པ་ལག་ཐུབ་ཡེད་རྒྱུ་གི་ཆུ་གི། ཆུའི་འཕྲུལ་འཁོར་གི་ལག་ཐུབ་ཡེད་རྒྱུ་པོ་དེ་ལ། ཁ་བྱང་ང་འབབ་ནོ་གི་ཆུ་དགོ། དེ་མིན་ན་སང་གི་ངོ་མ་ད་ཕྱིན་ཆད་ཡོད་སོ་ནི། དེ་ར་ད། སང་གང་ཡོད་སོ་ན། ཁ་བྱང་ལྟ་ཡིན། ཆུ་མགོ་ཁ་བྱང་ལྟ་ཡིན། ད་ཆུ་མགོ་ནང་ན་ཡོད་ནི་སང་གང་ངོ་མ། ད་བ་ཀུ་ཅི་ཡོད་སོ་གི་ཕྱོགས་དེ་ད་གྲ་ར་ཀ་སག་ཟིག་ནི་ན་གི་ནང་གི་ཨུ་རྐང་བ་སོང་ན་ཨ་ཡི་མེར་གི་ད་རྐང་བ་ནང་ཟིག་སོང་སོང་ས་མི་འགྱུར་གི་དེ་མོ་ཡིན། ཆུ་མགོ་ཐམས་ཅད་སེར་རོ་ཡིན། ཨ་ནི་མདོག་སེར་རོ་གི་གི་རེད་དེ་ཡོད་ནི་རེད། དེ་ཙམ་པོ་དེ་བྱང་གི་ཆུ་མགོ་ཁ་བྱང་ལྟ་འདི། ཀླུ་རིགས་ཀྱི་ནང་ནས་ཀླུ་དེ་གའི་བཙན་པོ་ཀླུ་གདོལ་བ་གནས་ས་ཡིན་དུས་ནས་བྱང་གི་རེ་བཤད་གོ་ནི་རེད། དེ་ཁུ་གི་དེ་གའི་ད་ཀླུ་གཏེར་ལོ་སྔོན་ད་གཟི་བདག་ལོ་གཏོར་མ་སྔོན་གཏོང་མ་ཡིན་ན་དེ་གའི་དཀའ་མོ་ཡིན་རྒྱུ་རེད། ད་ང་ཚོ་ས་ན་ར་གླང་ཆེན་ཟེར་ནས་གནས་བདག་ཡོད། གླང་ཆེན་གི་ས་འགའང་ད། ད་ཡིན་ནི་ང་ལ་ཁེ་དུག་དེ་ལྟ་གི་འགྱོ་མྱོང་ང་། སོང་བ་ར་ད། ཆུ་མགོ་ཁ་བྱང་ལྟ་དུ་བ་བྱང་གི་ལུང་བ་ཆུང་ཆུང་གི་ལུང་བ་ཆུང་ཆུང་གི་དེ་ཤེའུ་མཐིལ་དེ་ཆུ་མགོ་རེད། ད་ཡར་ཀ་ནི་ཐ་མར་ཀ་ནི་ཐ་དེ་ནི་ཆུ་མགོ་ཐམས་ཅད་སེར་རོ་རེད། དེ་ཡིན་དང་ན་འུ་ན་གི་རྣམ་པར་འདི་མོ་འདི་ཡོད་ནོ་དེ་འུ་བཀུག་བཏང་ཡིན་འདི་ལྕགས་ཁང་གི་ཡིན་གི་བཀུག་བཏང་ན་ད་ཁ་རོག་ན་ད་རང་རི་ལ་ཆུ་རི་ལ་དག་དག་ད་བ་གི། དེའི་རི་ལ་དུ་བླངས་བཏང་དེའི་ཤུལ་དེ་ཁུར་གེ་ཀླུ་སྨན་འདྲ་དེར་ཀ་འོ་མ་ནང་བྱུང་བའི་ཀླུ་སྨན་འདྲ་དུ་ལུག་གི་ཁ་ཡོག་པ་དུ་ཕྱིར་ར་བཀབ་བཏང་དེ་ཀྱི་ན་ཡང་དེའི་རི་ལ་དུ་ཆགས་སུ་ལམ་ནང་དུ་ཆུ་འགྲོ་སུ་ལམ་དུ་རི་ལ་འདི་ས་འོག་དེ་ན་འཐེན་ནས་དེའི་རི་ལ་ཆུ་གི་དེའི་ས་འོག་ཏུ་དེ་རིང་ཡོད་ཀྱི་ན་ཡང་འབུར་འབུར་འདྲ་ཐིག་དང་ཡང་དུ་ལྐོག་གཏོང་གི་ན་ད་ཅིག་བ་མ་ན་འདྲ་སང་ང་ཁ་ན་འདྲ་གཏོང་ཅིག་ཡོད་གི་ད་དེའི་ནང་ནས་ལེན་གྱི་ད་དུ་མོ་ཡོད་པ། ད་ལེན་རྒྱུ་ཡོད་ནི་རེད། ཁྱེད་ཀྱིས་བསམ་ན། གཞི་ནག་གཏན་ནས་མེད་ཀྱི་ཡར་ཁྱིའི་ཁ་བོ་རེ་བ་ལོང་ཟིག་ཅང་སེར་བོ་དམག་སྐྱེད་ཡིན་ན་ལོ་མི་དེ་མི་ཟིག་ཕྱིར་འོང་རྒྱུ་ཟིག་ཧ་དེ་ཡི་སྡུག་སུབ་གི་སོང་བ་ཟིག་ནང་ཡོད་ད་ནི་ཁ་བྱང་ལྟ་ཟིག་རེད། ད་དེ་སང་གི་བ་ཡིན་དགོས་ས་དེ་ན་ཡིན་གྱི་འཇོག་འཇོག་ཟིག་རེད་ལ་མ་རེད་རེད། འོ་རེད། དེ་དེ་འཇོག་འཇོག་བྱས་ན་རེ་ཡོད་ཁྱེད་ཀྱི་ཡོད་ཀ་ཁ་ཟིག་རུག་ལ་ད་དེ་རེད་ཤེས། རོ་ཅི་ཁ་ཡེ་ཡག་ཨོ་ཡ། རོ་ཁ་ཡེ་ཡག་དུང་སོར་ཟིག་ར་ལེན་རྒྱུ་བ་དེ་ཁ་ལྷོ་ལྟ་རེད་ན་བཟང་ས་ནི། དེ་ཕུག་པ་དེ་ཁ་ལྷོ་ལྟ་ཟིག་རེད་ཨ། རེད་དང་། ལྷོ་ལྟ་ཟིག་རེད། ཕུག་པ་ཟིག་ད་ཧ་ལམ་ན་ཡོད་རེད། ཨོ་རེད། དེ་དེ་ཡང་ཅིག་ད་ཅིག་ཁ་ཡེ་དེ་ཅིག་གང་གི་རེད། ཨོ་རེད། དེ་གང་ཡོངས་གྲགས་དེ་གི་གྲགས་གི་དེ་ཡིན་ཡིན་དགོས་ཀྱི་རེད་འོ། ད་ཡོངས་གྲགས་དེ་གི་ད་འོ་ནི་ཡིན་དགོས་ཀྱི་རེད། འོ་ང་ཚོ་ས་ན། ཁོ་དུང་གང་རེད་ལ། ཁོ་དུང་གང་ཁོ་དུང་གང་དེ་ཆི་མ་རེད་ཟེར་དེ་རང་ང་ཀ་པ་དེ་ཟེར་ན་དེ་འགྱོ་མ་མིན་ད། དེ་གི་ད་རོ་ཁ་ཆུ་དྲག་ཉ་སྲིབ་ཤེར་ཟིན་ད་གང་གི་ཤེལ་ཡོད་ཁོ་ནི་རེད། དེ་གི་དེ་ད་ད་མཁྲིས་སྨན། མཁྲིས་པ་སེལ་བའི་སྨན་ཆུ་ཡིན། ད་བྱང་ནས་ལྷོ་ལ་འབབ་གོ་ནོ། ཁ་ལྷོ་ས་གོ་རི་འབབ་གོ་ནོ་གི་ཆུ་རུ་གཅིག་སྐྱེར་བཞིར་གཅིག་ཡོད་ནི། ཆུ་དྲག་ར་ཉ་སྲིབ་ཀིར་ཀ་དཀར་རོ་ཡིན་ནི། རྒྱ་མ་གཅིག་ན་ཡང་མོ་ཡང་མོ་ཡིན་ནི། མི་ང་ཐོང་ཐོང་ན་ད་གཅིག་གཏོང་ནི། ཡིན་ད་མིན་ད་བ་གི་མི་ང་ཐོང་ཐོང་ན་གཅིག་གཏོང་ནི། ལུས་ཕུང་བོ་འདི་གཅིག་གྱིས་ནི་དེ་གཏོང་ན་དེ་འཕྲོ་སྣུམ་ཟིག་གི་གཅིག་མ་ཧར་ན་སེར་ཀ་གི་སོང་བ་གི་སྣ་མི་འགྱོ་ནི་རྩུབ་པོ་ཟིག་ག་ཆུ་སྐྱ་བ། དེ་ཡོད། དེ་བད་ཀན་སེལ་བའི་སྨན་ཆུ་ཡིན། ད་གང་ལྟར་བྱས་ཀྱང་ནུབ་ནས་ཤར་ར་འབབ་ནོ་རླུང་ནད་སེལ་བའི་སྨན་ཆུ། ཡིན་འཕྲོ་ནས་ལྷོ་ནས་བྱང་ང་འབབ་ནོ་མཁྲིས་ནད་སེལ་བའི་སྨན་ཆུ། བྱང་ནས་ལྷོ་འབབ་ནོ་འདི་བད་ཀན་སེལ་བའི་སྨན་ཆུ། རླུང་མཁྲིས་བད་ཀན་གསུམ་པོའི་སྨན་ཆུ་དེ་དེ་ཁའི་ངོས་བཟུང་བཏང་ན། དེའི་འཕྲོ་ནས་མཚམས་ནས་མཚམས་སུ་བརྟས་ཏེ་འབབ། རོ་དང་ཁ་དོག་གཉིས་གཉིས་འདྲེས། དེ་ཡི་བྱེ་བྲག་མཐུན་སྡེབ་པས། ལྡན་པ་སེལ་བའི་སྨན་ཆུ་ཡིན། ད་གང་ལྟར་བྱས་ཀྱང་ཤར་ལྷོའི་མཚམས་ནས་ལྷོ་ནུབ་ཀྱི་མཚམས་མ་ཁ་འཁོར་རེ་འབབ་གོ་ནོ། ལྷོ་ནུབ་མཚམས་ནས་ནུབ་བྱང་གི་མཚམས་མ་ཁ་འཁོར་རེ་འབབ་གོ་ནོ། ད་དེ་མོ་གི་མཚམས་ནས་མཚམས་མ་འབབ་གོ་ནོ། རོ་ཁ་དོག་གཉིས་ཀ་གཉིས་གཉིས་འདྲེས་ནོ། ཁ་དོག་བལྟས་ན་ར་གཉིས་འདྲེས་ནོ། རོ་བལྟས་ན་ར་གཉིས་འདྲེས་ནོ་དེ་ལྡན་པ་སེལ་བའི་སྨན་ཆུ་ཡིན། ད་བད་རླུང་ལྡན་པ། བད་མཁྲིས་ལྡན་པ། དེའི་འཕྲོ་ནས་མཁྲིས་རླུང་ལྡན་པ་དེ་མོ་གི་ལྡན་པ་སེལ་བའི་སྨན་ཆུ་ཡིན། ཡང་ཐང་དཀྱིལ་ར་དེ་མོ་ནས་ས་དཀྱིལ་ནས་ཐང་གི་དཀྱིལ་དུ་ནས་ཟི་ང་ར་མི་ལྟོ་ས་ནས་རང་ད་ཁིར་གི་རང་ཡར་ར་འཕྱུར་གོ་ནོ་གི་དེ་མོ་གི་ཡོད་ན། ཡུལ་གྱི་དབུས་ནས་ནུབ་ཏུ་འབབ་ཟེར་ཡོད་གི། སྔ་མ་ཚོ་ནུབ་ས་འཁོར་རོ་ནི་ཡིན་ད་ཐང་ར་མིན་ནི། དབུས་ནས་འབབ་གོ་ནོ་དེ་རོ་དང་ཁ་དོག་ཐམས་ཅད་འདྲེས་མ་ཡིན་ནི། འཐུང་བཏང་ན་མི་ང་འཐུང་བཏང་ན་ཁེ་རེ་ཁོག་པ་གནོད་རྒྱུ་མེད་ནི། ཡར་ར་སྐྱུག་རྒྱུ་མེད་ནི། མར་ར་འགྲུམ་རྒྱུ་མེད་ནི། ཆུ་འཇམ་པོ་གི་དེ་མོ། ཡང་མིན་ན་ཆུ་འཇམ་པོ་ཡིན་ནི་ཁྱེད་ཀྱིས་ཆུ་འཐུང་མ་ཐག་ཏུ་དེ་མོ་ན་འཐུང་མ་ཐག་ཏུ་སྐྱུག་གཏོང་ནི། འཐུང་མ་ཐག་ཏུ་གཟེར་གཏོང་ནི། དེ་མོ་ད་ང་ཚོ་ཟི་ལིང་གི་ཐག་ཉེ་དུ་ན་གཅིག་ཡོད། ཁྱོད་གའུ་གང་འཐུང་ན་གའུ་གང་ཟེར་གི། གའུ་དོ་འཐུང་ན་གའུ་དོ་ཟེར་གི། བ་གི་མ་འཐུང་བ་ད་ལྟ་ན་ཟེར་གི་མ། ཡང་སོང་གའུ་གང་འཐུང་གི་གའུ་གང་ཟེར་གི། ཡི་ད་མིན་ད་བ་གི་ཁུར་གི་དེ་མོ་ཡིན་གི། དེ་མོ་ཅན་པོ་འདུས་པ་ཆེ་བའི་སྨན་ཆུ། སྨན་ཆུ་ཨ་ཏིར་གི་སྨན་ཆུ་མཆོག་ཡིན་ཟེར། ད་དེའི་ཟི་ལིང་གི་ཁ་ཡོག་རེ་ད་དུ་ཟིག་ན་སྨན་ཆུ་ད་ཡོད་གི། ད་ལྟ་ང་ཚོ་འགྱོ་མ་མྱོང་། སྨན་ཆུ་དེའི་རྒྱ་གཅིག་བཏང་ནས་གསེར་གི་རྟགས་མ་ཟིག་བླངས་ད། སྨན་ཆུ་དེ་དག་པོ། དེ་ཙམ་པོ་དེ་ང་ཚོ་ས་ན་མང་འགྱོ་གི། ད་ད་སྨན་ཆུ་ཨ་ད་དེ་ཡིན་དགོས་ད་གི། དེ་མོ་ཡོད་གི། ད་ཡོན་ཏན་ཆ་ཤས་མང་ཉུང་ལས། མཚན་ཉིད་ཅུང་ཟད་འདྲེས་པ་ལས། མཐུན་སྦྱོར་ཕན་ཡོན་གནོད་བྱེད་ལས། བཟང་ངན་དབྱེ་བ་མཁས་པས་དཔྱད་དེ་ནས། ད་མ་ཁ་ཡུལ་ར་འབབ་སོ་ར་རོ་ར་ཁ་དོག་ར་རྩི་ཡང་ར་དེ་ཚོ་རྒྱ་ལས་མཁས་པ་རིགས་ཀྱིས་དཔྱད་གཏོང་ནོ་གི་དེ་མོ་ཡིན་གསུངས། ཞེས་གསུངས་སོ། ད་ད་ག་གི་ཆེ་སྨན་ཆུ་རིགས་ལྔ་དེ་མདོ་ཙམ་དུ་བཤད་བཏང་ནི་རེད། ད་ཆུ་ཚན་རིགས་ལྔ་རེད། ད་རེག་བྱའི་ཆུ་རེད། རེག་བྱའི་ཆུ་ལ་གཞུང་གི་རེག་བྱའི་ཆུ་དེ་མཐའ་གཅིག་ཏུ་ཆུ་ཚན་ཡིན་ཟེར་ཉན་ནི་མ་རེད། རེག་བྱའི་ཆུ་ལ་ཆུ་ཚ་གྲང་གཉིས་ཡོད་ནི་རེད། ཆུ་གྲང་མོ་ར་ཡོད་ནི་རེད། ཆུ་གྲང་མོ་ཆི་འདི་དགོས་ནི་རེད་ཟེར་ན། འོ་ཆུ་གྲང་མོ་དེ་ཞེ་གི་རྫ་མཐོན་པོ་སང་ནས་མར་ར་འབབ་གོ་ནོ་གི་རྫ་ཆུ་ཨ་ཛོ། གངས་གི་སང་ནས་གངས་མགོ་སྟེང་ནས་འབབ་གོ་ནོ་ད་ཆི་བཤད་ཀྱི། གངས་ཆུ་ཨ་ཛོ་མིན་ན་ཟེར་གི་ཆོག། དེ་ཙམ་པོ་དེ་འོ་རྐང་རྐང་ལག་ན་པ་ཡིན་ནོ་དེ་འོ་རྒྱབ་པའི་ནང་ང་སྐར་མ་རག་གི་ཤར་བ་ནས་དུས་སྐབས་དེ་ཆུ་ནི་རག་གི་ཨ་ནི་རག་གི་འདི་ག་མི་ས་ནི་ད་ཅིག་བླ་ཆེན་དཔོན་ཆེན་ཟིག་རེད་ཀ། ད་རག་གི་འདི་ག་རག་གི་ད་བར་ད་ཨ་ཏིར་གི་ཁ་བཟོ་བ་གི་ཟ་མ་བཟོ་ཧྲ་གི་ཞིག་ལྟ་བ་གི་འདུག་ས་བཟོ་བ་གཙོ་མོ་གི། ད་དེ་ནས་འདི་སྐོར་ཚ་ཐོག་ད་ཁྱེད་ཅིག་གནང་རེད། ཟ་ཁང་ཆེན་ནས་ཁྱེད་ཚོ་དེ་རྒྱལ་པོའི་འུར་ཐོ་བ་ངོས་འཛིན་ད་ཡང་རག་གི་ཁུར་ག་ཁ་ཁ་བཟོ་བ་གི། འོ་རག་གི་ཁུར་དེ་ཁ་ཁ་ཡོད་པོ་ཟིན་ན། ལི་ཐོ་རིག་གི་ན་ན། ཡོད་ད་རག་དེ་ཡིན་ན་རྒྱལ་པོའི་འུར་ཐོ་བ་ཞིག་བཟོ་འདི་རེད་ན། དེ་དེ་མོ་ཡེ་གོ་གི་ར། དེ་ད་ཅིག་ཁོ་ཐག་ཅིག་ཡིན་གི་མེད་གི། འོ་དེ་ད་རག་ཅིག་ཡིན་གོ་ལེ། ང་ཚོ་ར། ང་ཚོའི་བླ་མ་རྡོ་རྗེ་འཆང་གིས་དེ་བ་ཚང་ཚང་ལུས་ཞིག་ཐར་དེ་ར་ཨ་ཡོ་འདུག་ཉི་མ་ཁྱེད་ཁོང་གི་འདུག་རོགས་བྱེད་རེད། ད་ཤེས་སོང་འདུག་ཨ་ཁུ་ཆེན་ཆག་ཏོ་ཡིན་ནི་རེད། རེད་ད། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གསུངས་ནོ། སྨན་ལ་ཐུང་ངུ་དེ་སྨན་ཐུང་དེ་མགོ་ནས་ད་མོ་ཡི་དོ་ནས་སྨན་ཐུང་ཟིག་ཧེ་ཚ་དྲག་པོ་འདུག་གོ། ཨ་ཁུ་ཅང་ཅེ་ད་ཅང་གི་དེ་མོ་ཡིན་ནི། ད་དེ་གི་ཕན་ཐོགས་པོ་ད་གི་དེ་མོ་ཡིན། ད་དེ་ར་གྲང་ཆུ་དེ་རྫ་ཆུ་གངས་ཆུ་སྐར་ཆུ་རག་གི་ཆུ་བཞི་ཡོད་ནི་རེད། ངས་སྐར་ཆུ་ལག་ལེན་ཡེད་མྱོང་བ། སྐར་ཆུ་དེ་ཁྲ་མོ་སྐར་མ་ཆུང་བོ་ནས་ད་ལ་ལེན་གི་འཇུག་དགོས་ནི་རེད། སྐར་ཆུ་དེ་སྐར་མ་ཆུང་བོ་ད་ལྟོ་ད་ལེན་གི་འཇུག་དགོས་ནི་རེད། དེ་སྐར་ཆུ་ལེན་ཤུགས་ཐབས་དེ་ཆུ་དེ་ཆུ་ཐིགས་ཟིག་ཡོད་ནི་རེད། དེ་ཆུ་ཐིགས་དེ་འགོག་དགོས་ནི་རེད། ཆུ་ཐིགས་དེ་མན་ངག་ཟིག་གི་ལུགས་གི་འགོག་ཤུགས་དགོས་ནི་རེད། ད་ངས་ཁྱེད་རྣམ་པ་ཁེ་རེ་ཁེ་རེ་བྱེད། ང་འདི་ནས་ཡོང་ན་ངས་ཁ་རོག་པ་བྱེད། དེ་ནས་དཔེ་མཁས་མེད། ད་འུ་ཚོ་འདི་ནས་མང་བོ་བྱས་ནས་བཤད་དེ་ནས་ཁྱེད་ན་ཞིག་མི་འཇོག་གི། དེ་ཚིག་ཐིག་དེ་ལེན་སྲོལ་ལྟ་མོ་ལྟ་མོ་ཟིག་ཡིན་པ་རྒྱ། རྗེ་བཙུན་མི་ལ་གི་རིགས་ཚོགས་རྡོ་རྗེ་གྲགས་པ་ང་མཐར་ཐུག་གི་ཟླ་བ་ཟིག་སྟོན་རྒྱུ་ཡོད་དྲ་སྟོན་རྒྱུ་ཡོད་ཟེར། འོ་ད་ང་སྟོན་འདི་ང་སྟོན་ཟེར་བ་གི་སྟོན་སྟོན་ཁ་བ་ཡིན་ན་དེ་རིང་ལ་བ་ཧ་ལས། འོ་ཆོས་འདི་ཧ་ཀ་ད་ཧེ་སྐོར་ས་ཏོ་སིར་ཀ་ནི་ཆ་ཀུ་ཡི་ཅ་འཐུང་བའི་ཐིག་ལེ་ཏོ་ཏོ་ནི། འོ་ད་རྒྱ་མཚོ་ཁ་རི་བླ་མ་ལ་འགྱོ་དགོས་ནི་རེད་མོ། འོ་ལགས་ད་ཁྱེད་ཀྱི་མཐར་ཐུག་གི་གདམས་པ་དེ་ང་ཅིག་མ་གནང་ཟེར་ཡ། ད་ཨ་ནི་ག་ཧ་ར་ཀ་ན་འགྱོ་མི་ཆོག་གནང་ཟེར་ཡ། དེ་ཧ་ར་ཙིག་ལ་བ་ཅིག་ལས་ནི་འོ་ཁིར་སང་གི་སྐབས་ཅིག་བསྟན་ནི་རེད། སྐབས་ཅིག་བསྟན་དུས་ད་མཐར་ཐུག་གི་གདམས་པ་དེ་ཡིན་ནི་རེད། རྗེ་བཙུན་མི་ལ་གདན་འདྲ་དུ་ཡོང་ནི་མ་རེད། ཐོག་ཐུག་ར་དེ་ནི་ཏག་ཏག་ནི་སྒོམ་རྒྱབ་ནི་གི་ད་འུ་ཆོའི་གོང་བཤད་སྟངས་གི་ངོ་གི་དེ་སྐུ་བ་ཆགས་ཡེ་ར་འོ་ནི་རེད། ད་དེ་མོ་ཅིག་སྒོམ་དགོས་གསུངས་ནི་རེད། མཐར་ཐུག་གི་གདམས་པ་དེ་རེད། ང་ད་གི་དེ་རེད། མཐར་ཐུག་གི་གདམས་པ་དེ་མོ་དེ་མོ་ནི་བྱ་ཅི་ཡོད་ཅོ་མེད་ཀ། ད་དེ་ནི་ཐུགས་སྲས་དེ་ན་ཅིག་མི་འདུག། དེ་ནས་འུ་ཆོ་དེ་སྐར་མ་ཚང་བོ་དེ་བླངས་ཡིན་བཞག་བཏང་ནས། བླངས་ནས་ད་ཆགས་ས་ཟིག་ནས་ཁ་བཀའ་ཡི་དེ་བཞག་བཏང་ནས། དེ་ལག་ནས་ངལ་གསོ་ན་པ་དེ་ཁྱེད་ཤེས་གི་ནི་ངོས་འཛིན་མི་འགྲོ་བ་ནི་ཡིན་གོ། དེ་དེ་ར་མི་ནི་ཁྱེད་དུ་གསོན་ནི་རེད། དེ་ཡེ་རྒྱུ་ནི་ཡིན་ན་ད་འདང་རྒྱག་དགོས་ནི་མ་རེད། ད་ན་པ་གི་ཡེ་ག་ཡི་གོ་ནི་རེད། སྐུ་མཉེ་ཡི་གོ་ནི། སྐུ་མཉེ་རྒྱས་པ། ད་རླུང་གི་སྐུ་མཉེ་རྒྱས་པ། ད་ནི་ཨེ་ཁོང་དེ་ཐུག་ས་ཚོ་རླུང་གི་སྐུ་མཉེ་རྒྱས་པ་ངས་ཁྱེད་རྣམ་པ་ཞུ། རླུང་གི་སྐུ་མཉེ་རྒྱས་པ་གཅིག་ཡིན་བཏང་ནས་དེ་ནས་ད་ཤིང་ལེབ་ཟིག་བཞག་བཏང་ནས་ཤིང་ལེབ་གི་ལ་ཁ་ནས་ན་པ་སྟེ་དེ་འདི་ཀུ་ཞིག་བཏང་ནས་ད་ལ་ཀ། ད་དཀའ་སྤྱད་དུ་བཤད་བཏང་ན་ཀ་བཤད་རེད། ཁ་གི་གང་ན་ན་ཁུ་ངལ་ན་ང་སོ་སོ་བཤད་རེད་དེ་ན། དོ་བ་ད་བ་གི་ཅི་མི་བ་གི་མེད་ཀ་བར་དུ་ད་རི་ཆུང་ནས་ད་ཅིག་ཤིག་མེད་ཀི་ཡ། རི་ཆུང་ཅིག་ཤིག་ནས་ད་ཕལ་ཆེར་སོ། སོ་ལ་ངུ་བའི་སོ་ལ་ཆེ་རྒྱུ་རེད། སོ་ལ་གསུམ་རྫོགས་ཟིག་ན་ད་ཕལ་ཆེར་བྱ་རྒྱུ་ག། ད་ཕལ་ཆེར་དུ་མོ་རེད། དེ་ནས་ད་ཡོང་ང་བཏང་ན། ད་ཐེངས་གཅིག་གི་ཐུབ་རྒྱུ་རེད་ཡོད་གི། ད་དེ་མོ་ཟ་ནི་ཡང་འོར་གི་དེ་མོ་ཐེངས་ཁེ་ཟིག་ཡི་དགོས་རེད་ཡོད་གི། ད་ཕལ་ཆེར་ཐེངས་གཅིག་གི་ཐུབ་ནི་རེད། དེ་མོ་ཡོད་ནི་རེད། ད་ལྟ་དཀའ་ཚེགས་ཡིན་ནི་དེ་མོ་ཟིག་ནི་ལུང་རྟོགས་རྒྱ་མཚོ་ཟེར་ནི་གོ་ག། དེ་ང་ཨ་ཁུ་རེད། སྐྱོབ་རྒན་ཤེས་ཡིན་ཤེས་གི་སྐུ་སྐུ་རེད། ཁྱིམ་ག་ཧེ་གོ་ནི། ད་སྐྱོབ་པ་བ་རེད། དེ་བ་ཀུན་ཕྲེང་རིང་ཞིག་ཁྱིམ་ག་ཧེ་མཁའ་འགྲོ་སྙན་གྱི་གི་སྐྱོབ་སོང་ནི་རེད། ཁྱིམ་ག་ཧེ་དེ་བ་དེ་ལོ་ང་ཚིག་ནི་ང་དེ་ལོ་14ཡིན་གྱི་མ་རེད། 13ཡིན་གྱི་རེད། དེ་མོ་ཟིག་རེད། རེད་ད་འོ།